དུམ་བདེ་བོ་ཞུ་འདུག་གས། དེ་ཨི་ཊར་ཧའུ་སི་དེ་གེ་ཊི་ནམ་བར་4་ནས་ཌའི་རེཀ་རྒྱབ་ནས་འཛུལ་ཆོག་ཆོག་ཞུ་འདུག་ཕོན་ནམ་བར་དེ་འདྲ། 81 དཀའ་ངལ་ག་རེ་འཕྲད་ནས་ཁྱེད་ང་ལ་སྒུག་ནས་བསྡད། བདེ་ལེགས། དུས་གསུམ་བདེ་ལེགས། གཞིས་ཆགས་སླེབས་ཚར། ད་ཡང་དེ་ཡང་back to routine། ང་རང་རུམ། གྲང་མོ་དེ་གས་ཇོ་བོ་རུ་མ། ད་གཞིས་ཆགས་ལ་ད་རེས་པཱ་ལགས་ཀྱིས་གསར་པ་ཅིག་ག་བཟོས་ཤག་ལབ་ལབ་པ། ཀྱེ་གར་གྱི་ངའི་ཇ་ཀེ་ཊི་དེ་པུ་ར་ཏན་ཏན་ཆགས་དེ་ཤག་ད་ལ་ག་ཅི་རེད། གང་གི་མེད་ནི། འདི་ཛ་ར་ག་ཇ་ཀེ་ཊི་རེད། ཛ་ར་ནི་ང་ཡིན་པ་ངས་དེ་ཡག་པོ་དྲོ་པོ་ཞུ་དེ་ཀྱེ་དེ། གྱོང་མི་འདུག་གྱོང་མི་འདུག་ད་ཡང་པེ་ནི་སྤྲད་རྒྱུ་དེ། འདོད་པ་ཁེངས་སོང་། རྒྱག་རྩེ་བེད་སྤྱོད་ཕྱིན་ཡིན། ད་ད་ལྟ་ཨག་ས་བརླག་མ་སོང་། ཨག་ས་ད་ལྟ་བརླག་མ་སོང་བ་དེ། ད་ཏིས་ནི་ང་ལས་ཀ་ཡོད། རྡོ་རྗེ་གདན་ནས་ཕྲེང་བ་དེ་ཉོས་ཡོད་རོ། དེ་ང་གི་ཨ་ནི། ཨ་ནི་ཨ་ནི་ཡོད་རོ། ཨ་ནི་ཨ་ནི་ཨ་ནི་ཅིག་འདུག་རྐུབ་བཀྱག་བཙུགས་ནས་བསྡད་བཞིན་ཡོད། དེའི་འགྲམ་ནས་ངེད་ཀྱིས་ཉོས་ཡིན་རོ། 1500་ལབ་འདུག་བསོད་ནམས་མོ་གིས་མ་ཉོས་ལབ། ཏིས་སྐུ་ད་ས་ར་པཱ་ལགས་ལས་ཡོད་ས་ཨ་ནི་དེ་ལ་ཡོད། ཨ་ནི་དེ་ནི་ཁ་ཐུག་དེ་སྒྲོན་པ་མ་སྤྲོད། 350་ལ་ར་གཅིག་པ་གཅིག་རྐྱང་གོ་ར། བསོད་ནམས་གོང་དཔེ་འགྲིག་ཁེ་བ་ཉེས་པ་དཔེ་བ་ཡང་། ང་ཉོས་ཤེས་རོ་ཤག་ཤག་ལ་ནི། ཆུ་གཏེར་རོ། So yeah, guys, ད་ཝལ་མེ་བཏང་ཡོད། ངས་རྣམ་པ་ཚོ་སྟོན་གོ་རོ། གྲང་མོ་ཡོད་དུ་ཀྱེ་ཇོ་བོ་རིན་པོ་ཆེ་ཚོ། ठंडा है भाई། མེ་བཏང་ཤག་མེ་བཏང་རོ། ཁོང་ཚོ་མ་སུ་རི་དྲན་བྱུང་། ང་ཚོ་སྔོན་མ་དེ་ཆུང་ཆུང་ག་དེ་མ་སུ་རི་ལ་དེ་ཡོད་རོ། གློག་པར་འདི་བྱེད་དགོས་རོ། མེ་བཏང་། ད་ད་འདི་གཞིས་ཆགས་ལ་གྲང་མོ་འདུག་གས། དངོས་གནས་འོར་པར་དགོས་ཡ་ཅི་ལྟར་རེད་ཤག་ཧི་ཊར་འདི་གི་རོ་གར་འདུག་ལབ་ན་རོ། གློག་གི་ཧི་ཊར་འདི་གི་མི་འདུག་མགོ་ན་གི་འདུག་འདི་གི་མགོ་ན་བྱས་འཇོག་བདེ་བོ་མི་འདུག་གཟུགས་པོ་ལ་ཡོ། འོ་འདི་གི་ཤིང་འདི་ཀོ་ར་ཤིང་རང་ཡག་ག་འདུག་ཨ་ཕ་སྒྲོལ་མས། ང་འགྲོ་མེད། མཉམ་འགྲོ་མེད། ཁྱོད་ལེབ་ཅིག་མ་རེད། ག་བ་ལེབ་ཅིག་ཁྱོད་ཁབ་ཚོད་11་ལོ། སུ་ཁབ། ཆོས་ལོ་ཁབ། ཁབ་རྒྱག་རན་རེད་གོ། ཨ་ལེ། ད་སྤུ་གུ་པ་བ་དེ་འདྲ་རེད། དྲན་པ་བརྗེད་འགྲོ་རེད། མཉམ་དུ་འགྲོ་རོགས་ནི། རྒྱའུ་འགྲམ་དུ་རོགས། ཁྱོད་11་མ་ཆགས་མ་ང་10་བ་ལ་གོ་ཆགས་སོང་། ཁོ་སྦག་སྦག་དང་འདོད་མེད་ནི། ཁོ་གྲང་མོ་ཞུ་ཡོད་རེད་ཀྱི་ཀུན་ཏུ་སོང་། མ་རེད་ག་ད་ད་ན་ཤུགས་ཨའུ་དེ་ཡོད་ད་གཟུགས་པོ་ལ། ཡོད་རེད་ཆེ། ང་ག་ར་གོ་གི་རེད་ཨ་ཕ། ཡ་ཡ་ཨ་ནི་ངས་སྟོན་དུ་བྱེད་གོ། ལ་སི། ཇ་ཅིག་བཏུང་། གྲང་མོ་ཞུ། འདི་ག་འདྲ་འདུག་འདི་གནང་རོགས་དེ། ཡག་པོ་འདུག་ཁོ་ཡག་པོ་འདུག་འདི། ཨོ་ཡག་པོ་འདུག་འདི་ད་ཚོ་བུད་ག་ཡ་ནི་རོ། འདི་སྟོན་ད་འདི་སྟོན་ད། ཡག་གི་ཡོད། ད་སྟོན་ད། གུ་རུ་ཏུ་ཡོད་ཡོད་རེད་གུ་རུ་ཏུ། འདི་བུད་ག་ཡ་ནི་རོ། ད་ཡས་ང་མི་འདོད། འདི་ཉོས་རེད་ཡ། ང་སྣང་བ་གར་འགྲོ་ལ་ན་རོ། མོ་ཊ་ལ་ཏིང་ངའི་གྲུམ་སེ་འདི་སྣང་བ་ཞུ་འགྲོ་སོ་ད་རོ། ད་ཉོས་རང་རེད། ང་སེམས་ཐག་བཅད་ཚར་ཡིན། ད་ཉོ་དགོས་རང་ས་བསོད་ནམས་ད་ཉོ་རྩིས་ཆེན་མོ་འགྲོ་ཅིག་འདྲ་ངས་ཉོ་དགོས་བསམ་སོ་ད། ཚུར་སླེབས་སོ་རོ། བསོད་ནམས་ཀྱིས་འདི་པབ་ས་གང་ནས་འདི་མཐོང་ཞིང་ང་ནི་འདི་འདྲ་མཐོང་བ་ར་མ་ཟད་ག་རི་མོ་ཊ་མ་ཟད་ད་སོ་སོ་དགོས་ཡ་དེ་མ་མཐོང་བ་རོ། འདི་མཐོང་སོ་འདི་གང་ལ་དཀར་ཟེར་ཞིང་འདི་གཅིག་པབ་སོ་རོ། ང་ནི་ཧ་མ་ད་ང་འདི་པབ་པ་ད་རོ་མིག་ན་ག་དྲན་སོ་རོ། འདི་གི་ཀ་ལར་འདི་གི་མི་འདོད་པཎ་ཆེན་རིན་པོ་ཆེ་སྔོན་མ་ང་ཚོ་སྐུ་གོང་མ་པཎ་ཆེན་རིན་པོ་ཆེ་གི་ཌེ་རེ་སི་གྱོན་གི་འདུག་ཡ། ཨོ་འདི་རོ་མིག་ན་མཐོང་སོ་ང་ཐང་པོ་ངའི་སྣང་བ་འགྲོ་མ་མ་ཉོ་བསམ་སོ། བྱས་ནས་བསོད་ནམས་འདི་པུར་མ་པབ་ཐག་པ་འགྲོ་ཆེ་ལྟ་སོ་ཡ། ནང་ལོགས་ལ་འདི་ཡག་པོ་འདུག་ས་ཁ་ཕི་ནི་ཤིང་འདྲ་བོ་འདི་ཚོ་གོས་ཆེན་ནང་ལོགས་ལ་རས་བཏང་བཞག་འགྲོ་ལ་སི་ཡོ། ད་ག་རེ་ཡིན་ན་བསམ་ག་ཚོད་རེད་ལེ། ཨ་ནི་ཁོ་ཁ་མ་རྒྱག་ཡས་ཅོ། ག་ཚོད་ཡིན་ས། 1800་རེད། 2000་ག་ཚོད་ཅིག་ལ་2800། 2000། དེ་ལ། ཨོ་དེ་པ་གོང་ཆེན་པོ་ཡིན་ས་རོ། དེ་བཙོང་ཡ་མེད་ས། བཙོང་ཡ་མེད་ན་དེ་ཁ་ཆེན་འགྲིག་ཡིན་པས་ལེ་ངས་ཡོ། ཨོ་དེ་ལ། བཙོང་ཡ་མེད་ན་ཁ་ཆེན་འགྲིག་ཡིན་པས་ལེ། ད་ཆུང་དྲགས་འདུག་ས། ད་འདི་གི་བཙོང་ཡ་ཡིན་ས། ཨ་ནི་ལག་པ་ཚང་ཡག་པོ་རེད། ང་ནི་ཧ་གོ་མ་སོང་། ཨོ་ནི་ཡག་པོ་འདུག་ལ་སོ། ཨ་ནི་ད་ཡན་ཕི་ནི་ཤིང་དཔེ་ཡག་པོ་བཏང་ཞིག་ཡོད། ད་དཔེ་ཡག་པོ་འདུག་གཟི་བརྗིད་ཞུ་འདུག་ད་དེ་ཆོས་ནོར་ཁོ་རང་ལ་རེད་ད། ད་ཁོ་རང་ད་ལྟ་དགེ་རྒན་ཡོད་ན་མེད་གང་ཞིག་ཡོད། ཡིན་ན་ཡག་པོ་རག་སོང་ད་ཕའི་ནལ་ལི། ད་ང་རང་མོ་ཊ་ ཁ་ཅིག་ཀ་བར་འདི་རག་ཡོད་མ་རེད། ད་འདི་ཉོས་ནས་ལོ་ཡོང་ད། དེ་ཡག་པོ་འདུག་དཔེ་ཡག་པོ། ཡག་པོ་འདུག་དེ་ད་ཆེ་ནལ་དེ་དོ། དེ་དོ། ཆེ་ནལ་དེ། འདི་པར་འདི་དངོས་གནས་རྒྱབ་འདུག་ཡ། རྒྱབ་དང་བེག་གྷ་རའུན་ཌི་པུ་ར། ཁ་ཅིག་ང་ཚོ་གི་ལ་ཅིག་གོ་འདུག་ཐོག་ལ། གང་ལ་ཡོད། ང་ཚོ་གི་ལ་ཅིག་དེ་པུ་ར་སྟོང་པ་རེད། མཆོད་རྟེན་རྫུན་མ་ག་རེ་བྱ་རྒྱུ་དེ་འདུག་པར་རེ་འདྲ་ག་རེ་བྱ་རྒྱུ་འདུག་ད་འདི་ཨ་སི་ལི་རི་ཡལ་སྐོར་ལ་རྒྱག་ཞིག་དེ་འདུག་མི་དང་པུ་ར་ཡོད་རྒྱུ། ཨོ་དེ་འདྲ་རེད། ད་དེ་ཡང་back to routine། ད་ག་འདྲ་ཆགས་ཤིག་ད་ཟླ་བ་གསུམ་ནང་དཀོན་མཆོག་གསུམ་ཏག་ར་ཧ་ད་ག་ད་ཧ་ད་ག་ད་ཆགས་ཤིག་མ་བསྡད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 ་ལེ། མ་བསྡད་ཤིག་མ་བསྡད། ཁྱིམ་ག་དང་། Good boy། ག་འདྲ་ཏག་ར་ཆགས་ཤིག་མཐོང་དེ། མ་བསྡད་ལེ་ད། མ་བསྡད་ལེ་ད། མ་བསྡད། མ་བསྡད་ཤིག Sit down. Sit. Sit. དོན་གྲུབ། Sit. མ་བསྡད་ཤིག Good boy. མ་བསྡད། མ་བསྡད། Sit. Sit. Good boy. ཡར་ལངས། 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 Up. Up. དོན་གྲུབ། Up. Good boy. ལག་པ་བཀྲུས། Shake. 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 Okay, finally, after a long time, ང་རང་མོ་ཊ་ལ། Finally ད་དེ་ང་རང་མོ་ཊ་ལ་སི་ཊར་བྱས་ཡིན་པ། ཨོ་སྣུམ་ད་ཏག་ཏག་པ་ལ་མེན་ཊེན་སི་བྱ་ཤག་སྣུམ་ད་ཞིག་འདུག་ཨོ་ཁེ་འདུག་མོ་ཊ་རུ་བསྐྱལ་སོང་། ཅོ་ནོར་ཁབ་རྒྱག་འོ་བསམ་བྱས། རྡོག་རྡོག་མི་འདུག་སྒོ་རྒྱག་ཞིག་བན་རེ་ཉི་མ་གཉིས་རྗེས། ཉི་མ་གཉིས་རྗེས་མ་ཕྱིན་མ་རེད་ལ་སྟ། སང་ཉིན་ཡོང་སང་ཉིན་ལ་ཟ། ལྟར་ངའི་རྩ་ཁུ་སང་ཉིན་རོ་ཡ། སང་ཉིན་སྒོ་ཕྱེ་རེ་བྱེད། ད་དེ་རིང་སྣ་ཁུ་བརྡབས་སྟ། ད་ཡིན་ནའི་པཱ་ལགས་ལས་ཀ་དེ་འགྲུབ་སོང་། ཨ་འགྲིག་ཤག་ད་སང་ཉིན་ང་འདུག་ཕྱིན་ལྡི་ལི་ཤར་འགྲོ་ཡ་ཡིན། ཡང་འགྲོ་བར་ཡང་ལའིབ་འགྲོ་ཡ་ཡང་འགྲོ་ཡ་པ་རི་རེད། ཡང་ག་རེ་དེ་སྤྲད་ནས་ཡང་། ད་རྣམ་པ་ཚོ་ཀོ་མེན་ཊི་བྱེད་རོགས་བྱེད་ཨ་ལོ། ཨོ་ཁོང་ག་རི་གསར་པ་ག་རེ་ཡག་པོ་ཡོད་རེད། འོ་དེ་བྲིས་ཨ་ལོ། ད་ལྟ་ལེ་ཊེ་སི་ཊི་ག་རི་གསར་པ་ག་རེ་ཡག་པོ་དར་དེ་ཡོད་རེད། དེ་ང་ལ་ཨ་ལོ་ཀོ་མེན་ཊི་བྱེད་ཨ། ང་ཨོ་ཁོང་ག་ལྟ་ཡིན། ད་ཁྱོད་རང་ཚོ་གི་ག་འདྲ་ཡག་ག་འདུག་ཉོ་ཡ་ག་རེ་འདུག་ཨོ་ཁེ། ཁྱོད་ན། ཡ་ད་འགྲོ་འགྲོ་འགྲོ། 50་ཟེར་པོ་པོ་པི་ཛ་50། ང་ཚོ་བལ་པི་ཛ་ཉོ་དགོས་བསམ་སོང་། ཚང་མ་རེད། སྤྲད་དགོས་རེད་མེད། པི་ཛ་ཚར་གཅིག་སྐལ་བཟང་གིས་སྤྲད་སོང་། སྐལ་བཟང་གིས་ཚར་གཉིས་སྤྲད་སོང་། སྐལ་བཟང་གིས། ཨ་ནི། ངས་ཚར་གཅིག་སྤྲད་ཡིན། ཨ་ནི་བེ་ནི་གི་བུ་མོ་ཤེས་རབ་ཀྱིས་པི་ཛ་བྱས་བར་གར་བྱས། ཨ་ལས་ཤེས་རབ་ལས་ཟེར། ཤེས་རབ་ལས་སྙིང་རྗེ་ངོ་ཚ་བའི་ལ་མཉམ་པ་སྤྲད་ཨ་ས། ཤེས་རབ་བདེ་བདེ་བ་རེད་དེ་ལ། བདེ་བདེ་རེད་རྨོ་མོ་ཏན། ཨོ་ལ། ཡ་ཡ། ཐུགས་རྗེ་གནང་ཐུགས་རྗེ་གནང་། ཅོ་ཅོ་ཐུགས་རྗེ་གནང་ལ་འོ་ད་ཤེས་རབ་ཤེས་རབ་སྐལ་བཟང་བརྙན་ཐུང་ངས་ལྟ་གི་ཡོད་ན། ཇུ་ལེས། རོ། Tire pressure. ཨོ་ཁེ་ཨ་ནི་རྣམ་པ་ཚོ་ཨ་ནི་ཁ་ཐུག་ནང་ལ་མཇལ་གོ། ཨ་ད་ད་ད་པུར་བ་ལ་ད་དངོས་གནས་ཁོ་རང་ད་རིང་། ཇིམ་འདི་ཡར་སྤོས་ནས་ང་ཚོའི་ཕན་ཐོགས་ཤིག་དང་མ། ད་ད་སྤུ་གུ་རྩེད་མོ་རྩེ་ས། ཨ་ནི་རྒན་པ་གི་རྩེད་མོ་རྩེ་ས། རོ། ག་འདྲ་ཡག་པོ་ཕན་ཐོགས་ཤིག་ད་དགོང་དག་གི་ཆུ་ཚོད་5་དང་ཕྱེད་ཀ་དྲུག་པ་ཟིན་འགྲོ་བྱེད་ཀྱི་འདུག་ད་འདི་དངོས་གནས་ཇིམ་ཧོལ་འདི་ད་རེས་ཡར་སྤོས་ནས་དཔེ་ཡག་པོ་བྱུང་ཤག་ཇོ་བོ་རིན་པོ། དཔེ་ཡག་པོ་བྱས་ཤག་ད་ཇིམ་ཧོལ་འདི། ད་རེས་ཇིམ་ཧོལ་འདི་སྤོས་ནས། སྐར་ཆུང་ལྟ་འདི་ཤག་འདི། ང་ཉོ་ན་དེ་དོན་གྲུབ་ཡོད་རེད། དོན་གྲུབ་འདི་དོ། གྲོད་པ་ཁ་ཚ། ང་ཌོ་ནཊ་དགོས་འདུག་ཟེར་ན་ད། ང་ཚོ་པའི་ནང་ལས་བྱེད་དེ་ཡོད་རེད། ནང་ལས་ག་བྱེད་ཀྱི་ཡོད། དེ་རེད། ད་དེ་དེང་སང་ཁོ་བུས་དཔེ་ཡག་པོ་བྲིས་ད། ཡིག་གཟུགས་ད་དེ། ཁོ་ལ་གཅིག་ཀློག་ད་གང་ལ་གཅིག་ཀློག་ད་ག་འདྲ་ཀློག་ད། ཀློག་ད། ཀློག་ད་ཁ་ནས་ཀློག་ད། ཀློག་ད་མགྱོགས་ཀློག་ཁ་བ་ལ་ཁ་བོ་ཡོད། ཝའོ། བོད་སྐད་ལ་སུ་རེད། ད་སྐད་ཉི་མ་ལ་མོ། སྐད་ཉི་མ་ལ། ཐོག་ནི་ཡང་། དེ་སི་ཊར་ར་དོ་ནི་ཁྱོད་ལ་སི་ཊར་ར་དོ་དེ། སི་ཊར་སྟོང་ཕྲག་དེ་སི་ཊར་2000་ར་ཞེ་ད་རུང་མ་རེད། འདི་མ་རེད་འདི་ཚེ་རེད། ཨ་ནི་སི་ཊར་གཅིག་ར་དོ་དེ། སི་ཊར་ར་ན་ཡག་ག་གྲངས་བརྩི་རོགས་དེ། ཨོ་དེ། དཔེ་ཡག་པོ་ལབ་ངོ་ནོ། ཁྱེད་ཀུ་ད་ང་ཚོ་ལ་བསྟན། སི་ཊར་1000་རེད། སྟོང་ཕྲག་སི་ཊར་1000་རག་འདུག Oh my god. རྒན་ཉི་མ་ལྷ་མོ་སི་ཊར་1000་སྤྲད། 1000་མ་རེད། སྟོང་ཕྲག་རེད། སི་ཊར་1000་སྤྲད། ད་འདི་འདིར་ད་ཡང་མོན་གྷོ་གི་ལྷག་དཀར་བརྟན་བཞུགས་ཀྱི་མཛད་སྒོ་གི་ལྷག་དཀར་བི་ཌིའོ་ཅིག་བཟོས་ཤག The next day. ཡ་ད་གའི་སི་ཕའི་ནལ་ལི་དེ་སླེབས་ས་ད་ཨི་ཊ་ཧའུ་སི། Oh my god. ཐང་ར་ཆེ་སྐད་དཀོན་མཆོག་གསུམ། ཅེ་ཀ་མེད་དང་ཇ་འཐུང་ས་གཅིག་ལ་བཀག་ཡིན། ཇ་འཐུང་ས་མ་རེད། བྷི་རེག་ཕ་སི་ཟ་ས་གཅིག་ལ་བཀག་ཡིན། ཉིན་གུང་ཟ་ས་གཅིག་ལ་བཀག་ཡིན་པ། ཐང་ཆེ་ཟིན་ནི་དེ་དེ་དེ་དུམ་དེ་འོ་ཞུ་དེ་གས་དེ་ཨི་ཊ་ཧའུ་སི་དེ་གེ་ཊི་ནམ་བར་4་ནི་ཌའི་རེག་རྒྱབ་ནས་འཛུལ་ཆོག་ཆོག་ཞུ་དུ། དེ་ནས་འཛུལ་ན་རེད། ཕ་ནས་འཛུལ་ན་རེད། ག་ལེ་གི། ད་ངས་སྟོན་འོང་རོགས་རྣམ་པ་ཚོ་རུམ། ཨི་ཊ་ཧའུ་སི་ལ་ཌི་སི་ཀའུན་ཊི་ཡོད་ལ། ལོ་60 80་ལ་ཌི་སི་ཀའུན་ཊི་ཡོད། རྩེད་མོ་རྩེ་ཡིན་ད་བས་ཡོད་མ་རེད་ད་བས། ཡ་འགྲོ། ཡ་ད། ཕུ་ལོར་ག་ཚོད་རེད། སེ་ཀེན་ཌི་ཕུ་ལོར་རོ། 211། No smoking ཟེར་ཏེ་རུམ། ད་དེ་ནས་འགྲོ། སེ་ཀེན་ཌི་ཕུ་ལོར་ཞིག་ཡོད་རེད། དེ་ཚོ་འགྲོ་མ་རེད་ད། སྐབས་འགའ་ལ་པ་ལ་ཁ་གིར་ད་དེ་ག་ཚོད་འགྲོ་མི་འདུག་དེ་འགྲོ་འགྲོ། དེ་འགྲོ་མ་སོང་དེ། ཨེག་སར་སའི་ཛི། ཁ་སང་ང་ཚོ་ཁ་སང་འགྲོ་མི་འདུག་དེ། ལིབ་འགྲོ་མེད་སོང་། ད་དེ་སོང་ན་མ་འདུག་དེ་དེ། ད་འགྲོ་ད་དེ་སླེབས་ཤག First floor. རུམ་ད་ཡག་ཏོག་འདུག་གས། གཙང་མ་རུ་འདུག་དེ་གས། ཁམས་གཙང་མ། གཙང་མ་ཡག་པོ་བཟོས་ཤག་ཁ་སང་དེ་དེ་ལས་པ་ལ། ཁ་སང་པའི་སུ་པ་གི། ཨ་ལས། ཕ་གི་དེ། ད་ག་རེ་ཡིན་ན་མིན་ན་དེ་འགྲོ་ཆོག་དཔེ་ཡག་པོ་འདུག་ད། ཝའོ། དེ་ངས་ཉར་ས། དེ་ཡག་པོ་འདུག་བ། པ་ལགས་གསུམ་ཏག་ཏག་རེད། ཨ་མ་དེ་ཉལ་རེད། པ་ལགས་དེ་ཉལ་རེད། ང་དེ་ཉལ་རེད། སོབ་སོབ་བྱས། ཁྲུས་ཁང་དེ་འདུག་འདི་ནི་བ་བིའུ་ལྟ་རོ། བིའུ་ད་ག་རང་རེད་ཤག་འདི་ཤག་བིའུ་ཡག་པོ་འདུག Oh my god. དེ་ཡང་རུམ་གྱི་ཅོག་ཙོག་རུ་སྟུ་དེ། དེ་ནི་སྐས་འཛེག་དེ་ལ་སྐས་འཛེག་ཅིག་འདུག་ཡ། ཨ་མ་གི་རླངས་འཁོར་པར་བཞག་པ་ཡིན། གྲང་མོ་ཞུ་དུ། Oh my god. Seven months later. Guys, good morning from Manchu Thila. Manchu Thila སླེབས་ཚར་ད་དེ་གྲང་མོ་ཞུ་ད། གླིང་སྐོར་འགྲོ་དུ་ཡོད། པ་ལགས་ང་ཨ་མ་ཨ་ཞང་ང་ཚོ་བཞི། ས་པ་གི་བ་ལ་སྐོར་ར་རྒྱབ་དུ་ཡོད། ཇ་ཅིག་བཏུང་ཡིན་པ། ང་འུ་ཞུ་ལངས་སེ་ཨ་ཞང་འགྲོ་ལ་སྟ་བྷི་རེག་ཕ་སི་ད་ཨ་ཞང་སང་ཉིན་འགྲོ་ཡ་རོ། འདི་གི་ཡང་དེ་རིང་ཐུག་གི་མ་རོ། འདི་གི་ཨ་ནི་ཇ་ཅིག་མཉམ་དུ་བཏུང་། ཨ་ནི་སྐོར་ར་རྒྱབ་པ། ཡག་པོ་འདུག་གནམ་གཤིས་ཧང་སང་སྨྱོན་པ་རེད་ལས་དེ། གྲང་མོ་འདུག་ད་གས་དེ་སྣང་ཆུང་བཏང་ཡ་མི་འདུག་ད་གས་གྲང་ད་ཧ་བའི། ཨ་མ་དང་ཨ་ཞང་དེ་འགྲོ་དུས་རེད། ང་གཉིས་རྒྱབ་ལ་རེད། དཔེ་གཅིག་དེ་ལས་འདུག་བབ་སའི་ཧའུ་སི། དེ་ནང་ལ་སླེབས་དུས་དང་ཡ། བྷི་རེག་ཕ་སི་ཐུ་ར། བབ་སའི། ཨ་མ་རབ་སའི། སྒྲོལ་མ་སྒྲོལ་མ་ཟ་ཁང་གི་ག་ལི་ལ་འདུག་ཡག་པོ་འདུག་དེ་ལ་འདུག་ག་རེ། སྒྲོལ་མ་ཟ་ཁང་གི་སྒྲོལ་མ་ཟ་ཁང་གི་རོ། སྒྲོལ་མ་ཟ་ཁང་གི་ག་ལི་འདི་ནི་ཡང་ཁ་ཐུག་འཛུལ་ན་རོ། ཁ་ཐུག་འཛུལ་ད་དེ་ག་ར་ལ་བབ་སའི་འདུག་ད། འདི་ཕྱི་ལོགས་བལ་ཀོ་ནི་བེའུ་སྨྱོན་པ་རེད་ལེ། ཉི་མ་མཉམ་དུ་སོབ་སོབ་ཕྱིན། དངོས་གནས་ཡག་པོ་འདུག་བསྡད་ས། བསྡད་ས་ཡག་པོ་འདུག་ད་དེ་བསྡད་ས་གུ་ཡངས་པོ་འདུག་ད་དངོས་གནས་ཁོ་རང་དཔེ་ཆེན་པོ་འདུག་ལོས་ལོས་ཕྱིན་ཟ་ཡ་འདུག་དཔེ་རྒྱ་ཆེན་པོ་འདུག་ད་ཨོ་ཁེ། ཅོག་གོ་ཆེན་པོ་དེ། དེ་ཡར་དང་ཇོ་བོ་རོང་། One hour later. ཨ་མ་དེ། བི་རི་ཡ་ནི། ཨ་འདྲ་པ་དེ། ཞིམ་པོ་ད་ཡང་ཊྲའི་བྱེད་ཡ།